༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་པ་གཅིག་པུ་མ་ཡིན་པར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རྒྱུད་ཐོག་ལ་མྱངས་ཏེ་ཡར་རྒྱས་ཕྱིན་པ་ཡིན་ན། འཕགས་བོད་ལོ་པཎ་རྣམ་པའི་གཞུང་ལུགས་བརྩམས་པའི་དགོས་དོན་འགྲུབ་པ་རེད་ཅེས་བཀའ་སློབ་སྩལ་པ། རྒྱ་ནག་ཉེན་རྟོག་པས་བྲག་འགོ་རྫོང་གི་དགོན་གྲོང་གཉིས་ནས་བོད་མི་10ལྷག་འཛིན་བཟུང་དང་མནར་གཅོད་རྡུང་རྡེག་བཏང་བ། ཨ་མི་རི་ཀའི་གཞུང་ནས་རྒྱ་ནག་གཞུང་ལ་བྲག་འགོ་རྫོང་ཁོངས་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་བར་ཐུགས་འཚབ་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་དྲག་སྤྱོད་སྤེལ་བའི་གནས་ཚུལ་མཚམས་འཇོག་བྱེད་ཐབས་གནང་རྒྱུ་ཡིན་པ་གསུངས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་11གི་ཚེས་6བཟང་པོ་བཅུ་འཛོམས་ཉིན་འཁེལ་བ་དང་། ཕྱི་ལོ་2022ཕྱི་ཟླ་དང་པོའི་ཚེས་8གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ལོ་2022ཕྱི་ཟླ་དང་པོའི་ཚེས་6དང་7བཅས་ཉིན་གྲངས་གཉིས་ཀྱི་རིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གཞུང་ཆེན་བཀའ་པོད་ལྔ་དང་གསང་སྔགས་རྡོ་རྗེ་ཐེག་པ་བཅས་ཀྱི་ཐོག་གདན་སའི་དཔེ་ཁྲིད་དགེ་རྒན་རྣམ་པའི་བགྲོ་གླེང་ཚོགས་དུས་དང་པོའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་ནས་ཆིབས་བསྒྱུར་དབུ་བཞུགས་མཛད་ཅིང་། བཀའ་ཆོས་ཉིན་གཉིས་པའི་ཐོག་ཤེས་པ་རྐྱང་པ་མ་ཡིན་པར་རྒྱུད་ཐོག་ལ་སྦྱར་ནས། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་མྱོང་བར་ཡར་རྒྱས་ཕྱིན་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་དང་བོད་ཀྱི་ལོ་པཎ་རྣམ་པའི་གཞུང་ལུགས་བརྩམས་པའི་དགོས་དོན་འགྲུབ་པ་རེད་ཅེས་བཀའ་སློབ་སྩལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བགྲོ་གླེང་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོར་བོད་མི་རྣམས་སྲན་མ་འཐོར་བ་བཞིན་འཐོར་ཏེ། ཐ་ན་སྲོག་མགོ་ཐོན་མིན་གྱི་གནས་སྟངས་འོག་རྒྱ་གར་དུ་བྲོས་བྱོལ་དུ་འབྱོར་རྗེས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད་བོད་པའི་སློབ་གྲྭ་ཁག་ཟུར་འཛུགས་དང་། དེ་བཞིན་གདན་ས་ཁག་གིས་གཙོས་དགོན་སྡེ་གྲྭ་ཚང་ཁག་གསར་འཛུགས་ཀྱིས། ད་ལྟའི་ཆར་དཔེ་ཆ་ལྟ་རྒྱུ་ཙམ་དུ་མ་ཟད། དབུ་ཕར་སོགས་ཀྱི་སྐོར་ལ་བགྲོ་གླེང་བྱེད་རྒྱུའི་གོ་སྐབས་འདི་བྱུང་བ་རེད་ཅེས་དང་། བཙན་བྱོལ་ནང་གི་མི་རབས་སྔོན་མ་ཚོས་དཀའ་སྤྱད་འབད་འབུངས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་གི་གཞི་བཏིང་བའི་ཐོག་མི་རབས་གསར་པ་ཚོས་འཕྲོ་བཞག་སྟེ་ཡར་རྒྱས་གཏོང་དགོས་པ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་དོན། ཕར་ཕྱིན་དང་། ཨ་ནི་མངོན་རྟོགས་རྒྱན་དེ་འདྲ་གི་ད་ཁྱེད་ཚོ་དང་འགྲེལ་བཤད་རྒྱག་ཡག་གི་གོ་སྐབས་དེ་ཡོད་པ་དེ། ང་ཚོ་རྒྱ་གར་ཡ་དེ་གདན་ས་ཁག་དེ་ཡི་དེ་འདུག་ཚུགས་ནས་སློབ་གཉེར་རྒྱག་ཡག་ཡོད་བསྡད་པ་དེ་གི་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་བར་དུ་ད་ངའི་མི་རབས་དེ་ཟེར་བ་ཅིག་རེད། ང་ཚོའི་མི་རབས་དེ་གི་འདུག་སེ་གི་གཞི་མ་རུ་ཅིག་ཕར་ཚུགས་ནས་ཡོད་བསྡད་པ་ད་དེ་ད་ཁྱེད་རང་ཚོ་མི་རབས་གསར་པ་དེ་ཡི་དེ་གི་ད་དེ་ཡི་དེ་ཨེ་ནི་འཕྲོ་བསྐྱལ་ནས། ཨེ་ནི། དེའི་ནང་ལ་མ་ཚང་བ་འདྲ་ག་རེ་འདུག་ག་ད་སྣོན་པ་རྒྱག་ཡག་ཨེ་ནི། མུ་མཐུད་ནས་ཡར་རྒྱས་འགྲོ་ཡག་ག་འདྲ་བྱེད་དགོས་ཀྱི་འདུག་ག་ད་དེ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ཡང་གོང་ས་མཆོག་གིས་ནང་པ་སངས་རྒྱས་པའི་གཞུང་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་དབུ་ཚད་ཟུང་འཇུག་གི་གཞུང་ལུགས་སློབ་ཁྲིད་བྱེད་པ་ལ་ལེགས་སྦྱར་གཙོས་སྐད་ཡིག་གཞན་ལས་བོད་པའི་སྐད་ཡིག་འདི་ཡག་ཤོས་དང་ཆ་ཚང་ཤོས་ཆགས་ཀྱི་ཡོད་སྐོར་གསུངས་གནང་སོང་། ལེགས་སྦྱར་སྐད་ད་ནུབ་ཚར་རེད། ཨེ་ནི། རྒྱ་ཡིག་དང་རྒྱ་སྐད་ནི་དེ་འདྲའི་ཡར་རྒྱས་ཀྱི་ཕྱིན་ཡོད་མ་རེད། ཨེ་ནི། ནུབ་ཕྱོགས་ཀྱི་སྐད་ནི་འདི་གཞི་ནས་ག་སོར་ད་དེང་སང་ད་གཞི་ནས་དོ་སྣང་གསར་པ་སླེབས་ཡ་ཞིག་མ་གཏོགས་མི་འདུག་ག་བྱས་ཙང་ང་རང་ཚོ་བོད་པའི་སྐད་ཡིག་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཤིག་གི་ནང་པ་སངས་རྒྱས་པའི་ལྟ་གྲུབ། ཨ་ནི་ཚད་མ། འོ་ད་དེའི་དེ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་ཆགས་བསྡད་ཤག་བགྲོ་གླེང་ཐོག་འདུལ་བ་དང་རང་ཚད་སོགས་ཀྱི་དྲི་བ་ཁག་ཅིག་ལ་བཀའ་ལན་གནང་བ་དང་སྦྲགས། དཔེ་ཆ་ལྟ་བའི་དགོས་དོན་སྙིང་པོ་ནི་ཤེས་པ་རྐྱང་པས་མི་ཆོག་པར་དེ་ལས་ལྡོག་སྟེ། རྒྱུད་ཐོག་ལ་བཞག་སྟེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་མྱོང་རྣམས་ཉིན་དང་ཟླ་བ་ལོ་ཤས་ཀྱི་ཡར་རྒྱས་འགྲོ་ཐུབ་པ་བྱས་ཏེ། སེམས་ལ་འགྱུར་བ་འགྲོ་ཐུབ་པ་ཞིག་དགོས་པ་དང་། དེ་ལྟར་བྱུང་ན་འཕགས་བོད་པཎ་གྲུབ་རྣམ་པའི་གཞུང་ལུགས་བརྩམས་པའི་དགོས་འདོད་འགྲུབ་པ་རེད་ཅེས་གསུངས་སོང་། རྒྱུད་ཐོག་ལ་སྦྱར་ནས། ཨེ་ནི། ཅིག་ཞག་སྐྱིད། ཟླ་སྐྱིད་རེད། ཞག་སྐྱིད་ཐོན་ཡག་ད་ཏོག་ཙམ་ཁག་པོ་རེད་དེ། ལོ་གཅིག་ནང་ལོགས་ལ་ཡ་ཏན་ཏན་ང་ཚོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ ཉམས་མྱོང་དེ་ཡིན་འདུག་ཡ། ཡར་རྒྱས་རུ་འགྲོ་ཐུབ་ཡ་ཞིག་དེ་བྱུང་ན་ཨ་ནི། སྔོན་གྱི་མི། ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་ཨ་ནི། མཁས་པའི་དབང་པོ་འདི་ཡི་དེ་གི་གཞུང་བརྩམས་པའི་ཨ་ནི་དགོས་དོན་ཚང་བ་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་ཁག་གི་ནང་ནས་ལྟ་བའི་ཡང་རྩེར་སོན་པ་བདེན་འཛིན་ལ་ཁ་གཏད་གཅོག་མཁན་གཙོ་བོ་ནི་དབུ་མའི་ལྟ་བ་ཆགས་ཀྱི་ཡོད་དུས། དེ་ཡི་ཐད་ཐོས་པ་རྐྱང་པ་མིན་པར་བསམ་པ་དང་སྒོམ་པ་ཡ་མ་བྲལ་བ་བྱས་ན་ཏན་ཏན་སེམས་ནང་འགྱུར་བ་ཞིག་ཡོང་གི་ཡོད་པ་ཁོང་གི་མྱོང་བ་དངོས་ལས་ར་འཕྲོད་བྱུང་སོང་ཞེས་དང་། ང་རང་ཡིན་ན་རྒྱུན་གཏན་ནས་དེ་ཡི་ཐད་བསམ་བློ་མང་པོ་ཞིག་གཏོང་གི་ཡོད། ང་རང་ཚེ་འདི་འགོག་བདེན་རྗེས་ཟློས་པ་ཞིག་དང་གཞུང་ལམ་ཐོབ་མི་ཡོང་ངམ་བསམ་པའི་རེ་བ་བྱེད་ཀྱི་ཡོད་སྐོར་གསུངས་གནང་སོང་། བྱེ་བྲག་སྨྲ་བ་དེ་དེ་ཚོའི་གྲས་ཀྱི་རྟོག་བཟོ་མང་པོ་འབྱོར་བ་དེ་འདྲ་མེད་འདོད་པ་དེའི་དེ་ཚོ་བསམ་བློ་བཏང་ཡོང་དུས་ཁོ་དངོས་ཡོད་གནས་ཚུལ། སེམས་ཀྱི་ཕ་གི་ད་བདེན་འཛིན་གྱི་རྣམ་རྟོག་འགུལ་སྐྱོད་ཐེབས་མཁན་ཅིག་གིས་ད་དབུ་མ་འཇུག་པའི་ཚིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདུག་བསམ་བློ་བཏང་ན་ང་ཡི་ཉིན་ལྟར་བསམ་བློ་བཏང་གི་ཡོད། དེ་ཏན་ཏན་བྱས་ཙང་ངས་ད་གིན་ཞུ་ཡ་དེ་རེད་ད། ཞེས་ཚེ་འདི་ལ་ཡ་ད་ཞི་གནས་ཀྱི་རྟོགས་པ་ཅིག་དགོས་རེད་མ་གཏོགས་གཞན། ག་ལེ་ལ་ཅིག་སྦྱོར་ལམ་སོགས་ཤིག་ཐོབ་མི་ཡོང་ངམ་བསམ་པའི་ང་རེ་བ་རྒྱག་གི་ཡོད་རེད། བགྲོ་གླེང་ཉིན་གཉིས་པའི་ཐོག་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་དང་ར་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་ལྷུན་གྲུབ་རྣམ་གཉིས་ཀྱི་གཙོ་སྐྱོང་འོག་བྱང་རྩེ་གྲྭ་ཚང་གི་དགེ་བཤེས་ཟླ་བ་བཟང་པོ་ལགས་ནས་ཕར་ཕྱིན་སྐོར་དང་། དེ་བཞིན་སྒོ་མང་དགེ་བཤེས་འཇམ་དབྱངས་དགེ་འདུན་ལགས་ནས་དྲང་ངེས་ལེགས་བཤད་སྙིང་པོ་ལས་འཕྲོས་ཏེ་དབུ་མའི་དཀའ་གནད་སྐོར། སེར་བྱེས་གྲྭ་ཚང་གི་དགེ་བཤེས་ངག་དབང་ཐོགས་མེད་ལགས་ནས་འདུལ་བའི་གཞུང་གི་དཀའ་གནད་སྐོར། རྒྱུད་སྟོད་དགེ་བཤེས་མཁས་གྲུབ་ནོར་བཟང་ལགས་ནས་གསང་སྔགས་ཀྱི་སྐོར་ལ་གསུང་བཤད་དང་དྲི་བ་ཁག་ལ་ལན་འདེབས་གནང་སོང་། དེ་ཡང་འདི་ཟླ་བའི་ཚེས་6་དང་7་ཉིན་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་དྲ་ཐོག་བགྲོ་གླེང་ཞིག་སྐོང་ཚོགས་གནང་སྟེ་ད་ལྟ་དངོས་སུ་མཇུག་བསྒྲིལ་ཡོད་པ་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་བགྲོ་གླེང་གི་མཇུག་བསྡོམས་གསུང་བཤད་གནང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་མི་རི་ཀས་རྒྱ་ནག་གཞུང་ལ་བྲག་མགོ་རྫོང་ཁོངས་སུ་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་བར་ཐུགས་འཚབ་བྱུང་བར་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་དྲག་སྤྱོད་སྤེལ་བཞིན་པའི་གནས་ཚུལ་མཚམས་འཇོག་བྱེད་ཐབས་གནང་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སྤྱི་ཟླ་དང་པོའི་ཚེས་6་ཉིན་ལན་འདེབས་གསལ་བཤད་གནང་བའི་ནང་ལ་གསུངས་བྱུང་། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཡིག་ཐོག་གསལ་བཤད་ནང་། ཨ་མི་རི་ཀའི་གཞུང་གིས། རྒྱ་ནག་གི་དཔོན་རིགས་ཚོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱ་དགོས་པ་དང་། བོད་ཀྱི་ཁོར་ཡུག་དང་བོད་མིའི་གནའ་སྲོལ་གྱི་ངོ་བོ་མཚོན་པའི་ཆོས་དང་། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་སྐད་ཡིག་བཅས་པའི་ཐོག་གཅེས་འཛིན་བྱེད་དགོས་པའི་འབོད་སྐུལ་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་དང་། ཨ་མི་རི་ཀའི་ངོས་ནས། མཐུན་ཕྱོགས་མནའ་འབྲེལ་རྒྱལ་ཁབ་ཁག་དང་མཉམ་ལས་བྱས་ཏེ། རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་དྲག་སྤྱོད་སྤེལ་བཞིན་པའི་གནས་ཚུལ་མཚམས་འཇོག་བྱེད་ཐབས་དང་། བོད་དང་རྒྱ་ནག་གཞུང་གི་དབར་ལ་ཡོད་པའི་མི་མཐུན་པའི་དཀའ་རྙོག་རྣམས་སེལ་ཐབས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཁོང་གི་བོད་མིའི་སྐུ་ཚབ་མཉམ་དུ་སྔོན་འགྲོའི་ཆ་རྐྱེན་མེད་པར་བསྐྱར་དུ་གྲོས་མོལ་ཐོག་ཕྱིར་ལོག་ཡོང་བར་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་ཡིན་ཞེས་གསུངས་འདུག། བྲག་མགོ་རྫོང་དུ་སྟོན་པའི་སྐུ་བརྙན་མཐོ་ཚད་ཕིཊ་99་ཡོད་པ་གཏོར་བཤིག་བཏང་བའི་རྗེས། ཡུལ་དེའི་དགའ་ལྡན་རྣམ་རྒྱལ་གླིང་དགོན་པ་དང་གྲོང་སྡེ་གཉིས་ནས་བོད་མི་11་ཙམ་འཛིན་བཟུང་བཙན་ཁྲིད་ཀྱིས། དགེ་འདུན་པ་ཚོར་ཕྱི་ཕྱོགས་སུ་གནས་ཚུལ་སྤྲད་པའི་ཉེས་མིང་བཙུགས་ཏེ་འབོད་འགུག་བྱས་ནས། གློག་ཀླད་ནང་ནས་ཁྱེད་ཚོའི་སྐད་འཕྲིན་ནང་དུ་སྐད་ཆ་ག་རེ་བཤད་མིན་དང་། པར་རིས་ག་རེ་བསྐུར་མིན་སོགས་གསལ་པོ་ཤེས་རྟོགས་ཡོད་སྐོར་བརྗོད་དེ། རྡུང་རྡེག་འཇིགས་སྐུལ་དང་ཟ་མ་མི་སྤྲོད་པར་མནར་གཅོད་གཏོང་བ་སོགས་བྱས་ཡོད་པ། བཙན་བྱོལ་ནང་དུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་གཅིག་གིས་མུ་མཐུད་ནས་གསུངས་པ་ཡིན་ན། ད་ལྟའི་ཆར་ཡུལ་མི་འཛིན་བཟུང་བྱས་པའི་ཁྲོད་ཤེས་རྟོགས་བྱུང་བ། ལྷ་མོ་དབྱངས་སྐྱིད་དང་ཚེ་རིང་བསམ་གྲུབ་བཅས་ཁྱོན་དྲུག་ཙམ་འཛིན་བཟུང་བྱས་ཡོད་པ་དང་། སྐུ་བརྙན་གཏོར་བཤིག་མ་བཏང་པའི་ཉིན་ཁ་ཤས་སྔོན་ནས་རྒྱ་ནག་ཉེན་རྟོག་པས་བྲག་མགོ་དགོན་པའི་མཁན་པོ་པད་དགའ་དང་། ཕྱག་མཛོད་ཉི་མ། དགེ་འདུན་པ་བཀྲ་ཤིས་རྡོ་རྗེ་ལགས་དང་ཉི་མ་སོགས་ལ་སློབ་གསོ་སྤྲོད་དགོས་སྐོར་བརྗོད་ནས་བྲག་མགོ་རྫོང་ཐོག་ལ་བཙན་ཁྲིད་ཀྱིས་བཀག་ཉར་བྱས་ཡོད་པ་མ་ཟད། དགེ་འདུན་པ་གཅིག་ལ་རྡུང་རྡེག་གིས་མིག་ཡ་གཅིག་ལ་རྨས་སྐྱོན་ཆེན་པོ་ཕོག་པའི་གནས་ཚུལ་འགྲེལ་བརྗོད་བྱས་བྱུང་། བྲག་མགོའི་གནས་ཚུལ་ཐད་ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་འགན་འཛིན་ལྕམ་སོ་ཕི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། སྟོན་པའི་སྐུ་བརྙན་གཏོར་བཤིག་གི་གནས་ཚུལ་བྱུང་རིམ་འདི་བརྒྱུད། རྒྱ་ནག་གི་སྲིད་དབང་སྒེར་འཛིན་གཞུང་གིས་དབང་ཆ་ཡོངས་རྫོགས་བདག་བཟུང་བྱས་ནས། སྤྱི་དམངས་སྤྱི་ཚོགས་ལ་སྣང་ཆུང་རྩིས་མེད་བྱེད་བཞིན་པ་དང་། བྱ་སྤྱོད་དེ་ནི་རྒྱལ་གཅེས་རིང་ལུགས་ཀྱི་ལྟ་བ་རྒྱ་ཆེར་ལག་བསྟར་འོག་ཆོས་དད་ཅན་རྣམས་ཁྲིམས་སྒྲིག་གམ། རྩ་ཁྲིམས་ལ་རྒྱབ་རྟེན་བྱེད་ས་མེད་པར་བཟོས་པའི་རྣམ་པ་མཚོན་པ་ཞིག་རེད་ཅེས་གསུངས་བྱུང་། པེ་ཅིན་དགུན་དུས་ཨོ་ལིམ་པིག་འཚོགས་རྒྱུར་ཟླ་བ་གཅིག་ལས་མེད་པའི་དུས་མཚམས་སུ་སྤྱི་ཟླ་དང་པོའི་ཚེས་4་ཉིན། རྒྱ་ནག་གི་བཙན་གནོན་འོག་དཀའ་སྡུག་མྱོང་བཞིན་པ་བོད་པ་དང་ཡུ་གུར་བ། ཧོང་ཀོང་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ མི་རིགས་འདྲ་མིན་འདུས་པའི་འཐབ་རྩོད་པ་ཁག་མཉམ་འབྲེལ་གྱི་ཐོག་ནས། པེ་ཅིན་དགུན་དུས་ཨོ་ལིམ་པིག་འགོག་རྒོལ་ཆེད་རྒྱལ་སྤྱིའི་ལས་འགུལ་ཉིན་མོ་ཞེས་གཉེར་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ལས་འགུལ་སྤེལ་བའི་སྐབས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཆེད་གཉེར་གྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་གསན་གཟིགས་གནང་རོགས་གནང་། NBC, stop legitimizing the CCP. NBC, stop legitimizing the CCP. ད་ལྟ་གོང་དུ་གསན་པའི་སྒྲ་འདི་ནི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་དུ་ཆགས་པའི་NBC་རྒྱལ་ཡོངས་གསར་འགྱུར་ལས་ཁང་གིས་སྤྱི་ཟླ་དང་པོའི་ཚེས་4་ཉིན་བོད་མི་དང་ཡུ་གུར། ཧོང་ཀོང་ལས་འགུལ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་དེ་རེད། དེ་ཡང་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་དུ་འཚོགས་གཏན་འཁེལ་བའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དངོས་སུ་འགོ་འཛུགས་བྱེད་པར་ཟླ་བ་གཅིག་ཏག་ཏག་ལས་མེད་པའི་ཉིན་མོ་དང་བསྟུན། ཨ་རི་གཙོས་པའི་རྒྱལ་སྤྱིའི་ས་གནས་གང་སར་བཞུགས་པའི་བོད་མི་དང་ཡུ་གུར་བ། དེ་བཞིན་ཧོང་ཀོང་དང་ཐའེ་ཝན། ལྷོ་སོག་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ལས་འགུལ་བ་རྣམས་ནས་རྒྱ་ནག་ནང་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ནང་མཉམ་ཞུགས་བྱ་རྒྱུ་མེད་ལ། རྩེད་འགྲན་དེ་རྩ་བརླག་སུ་གཏོང་དགོས་ཞེས་འཁོད་པའི་འབོད་ཚིག་དང་སྦྲགས་ལས་འགུལ་སྣ་ཚོགས་སྤེལ་བཞིན་ཡོད་པ་ལྟར། དེ་ཡང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལས་འགུལ་བ་ཚོས་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ཀྱི་སྦྱིན་བདག་ཆེ་ཤོས་སུ་གྱུར་བའི་ཨ་རིའི་ནང་གི་NBC་ཞེས་པའི་རྒྱལ་ཡོངས་གསར་འགྱུར་ལས་ཁུངས་ཀྱིས་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ལ་རྒྱབ་སྐྱོར་དང་དྲིལ་བསྒྲགས་ཀྱི་རིགས་མཚམས་འཇོག་དགོས་པའི་སྙན་ཞུ་ཞིག་ཕུལ་གནང་ཡོད་པ་དང་། སྙན་ཞུ་དེའི་ནང་NBC་གསར་འགྱུར་ལས་ཁུངས་ནས་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་དང་འབྲེལ་བའི་དྲིལ་བསྒྲགས་ཀྱི་རིགས་ཁྱབ་སྤེལ་བྱས་པ་དེ་ཡིས་རྒྱ་ནག་གི་དྲག་ཤུགས་ཀྱིས་བོད་མིས་གཙོ་བྱས་པའི་ཡུ་གུར་བ་དང་ཧོང་ཀོང་བ། དེ་བཞིན་ཐའེ་ཝན་དང་ནང་སོག་གི་གྲངས་ཉུང་མི་རིགས་རྩ་གཏོར་བྱེད་བཞིན་པ་དེ་ནི་འོས་འཚམ་གྱི་བྱ་སྤྱོད་ཅིག་ཡིན་པར་ངོས་འཛིན་བྱས་པ་དང་གཅིག་མཚུངས་ཡིན་པ་འཁོད་འདུག། དེ་ཡང་སྤྱི་ཟླ་དང་པོའི་ཚེས་4་ཉིན་འདི་ནི་འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་ཏུ་འཚོགས་རྒྱུའི་པེ་ཅིང་ཨོ་ལིམ་པིག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུའི་ཉི་མ་ཞིག་ཏུ་གྱུར་ཡོད་པ་དང་། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དང་། དེ་བཞིན་གྲོང་ཁྱེར་ནིའུ་ཡོག་ནང་ཆགས་པའི་NBC་གསར་འགྱུར་ལས་ཁང་གི་མདུན། བོད་མི་གཙོས་པའི་ལས་འགུལ་བ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་དང་། དེ་བཞིན་དགུན་དུས་ཨོ་ལིམ་པིག་དེ་ལ་རྒྱབ་སྐྱོར་གནང་རྒྱུ་མེད་པའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་འདུག། བོད་པ་རེད། སོག་པོ་རེད། ཡུ་གུར་རེད། ཧོང་ཀོང་རེད། ཐའེ་ཝན་རེད། གང་ལྟར་རྒྱ་ནག་གི་བཙན་གནོན་འོག་ལ་ཡ་སྡུག་པོ་མྱངས་བསྡད་མཁན་གྱི་མི་རིགས་ཚང་མ་ལོག་གི་སྐུ་ཚབ་དེ་ཡོང་རྗེས། ཨ་ནི་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡ་ཨོ་ལིམ་པིག་གི་བོའི་ཀོཊ་བྱེད་དགོས་ཡོད། མཚམས་འཇོག་བྱེད་དགོས་ཡོད། བོད་ནང་ལ་རང་དབང་དགོས་ཀྱི་ཡོད། སོག་པོ་ལ་རང་དབང་དགོས་ཀྱི་ཡོད། ཡུ་གུར་ལ་རང་དབང་དགོས་ཀྱི་ཡོད། ཧོང་ཀོང་ལ་རང་དབང་དགོས་ཀྱི་ཡོད། ཐའེ་ཝན་ལ་རང་བཙན་དགོས་ཀྱི་ཡོད་བྱས་ནས་གང་ལྟར་ང་ཚོས་སྐད་འབོད་བརྒྱབ་བྱས་ལས་འགུལ་ཞིག་སྤེལ་བསྡད་ཀྱི་ཡོད་རེད། ད་ད་ལྟའི་ལས་འགུལ་དེ་ཚར་བ་ད་ག་རང་ལ་ཡ་ང་ཚོ་ཕ་གིའི་NBC་གི་གསར་འགྱུར་ལས་ཁུངས་ཀྱི་མདུན་ལ་ཡ་ཡང་བསྐྱར་ང་ཚོ་གི་གསར་འགྱུར་ལས་ཁུངས་འདིའི་ངོས་ནས་ཨོ་ལིམ་པིག་གི་དྲིལ་བསྒྲགས་བྱེད་ཡ་ལས་ཀ་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད་བྱས་ནས་དེ་ནས་ཕར་གོམ་བགྲོད་བྱས་བྱས་ཕ་གིའི་སྐད་འབོད་རྒྱག་གར་འགྲོ་གི་ཡོད། ལས་འགུལ་དེ་བཞིན་ཨ་མི་རི་ཀའི་ནང་གི་གྲོང་ཁྱེར་ཆེ་གྲས་ཁག་ཅིག་དང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་དེ་བཞིན་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་བྷྲིས་བྷེན་ནང་དུ་ཡང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གཙོས་པའི་ས་གནས་བོད་མི་དང་ཡུ་གུར་བ། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སོགས་ལྷན་འཛོམས་གནང་སྟེ། རྒྱ་ནག་གཞུང་གིས་ཤིན་ཅང་དང་བོད་གཙོས་པའི་གྲངས་ཉུང་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བཞིན་པའི་བྱ་སྤྱོད་སོགས་ཐེར་འདོན་དང་སྦྲགས། རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་འདུག། རྩ་བའི་ཉེ་ཆར་ཨ་རི་དང་ལི་ཐུ་ཨེ་ནི་ཡ། དབྱིན་ཡུལ་དང་ཁེ་ན་ཌ་སོགས་རྒྱལ་སྤྱིའི་རང་དབང་ཅན་གྱི་རྒྱལ་ཁབ་ཆེ་གྲས་ཁག་ཅིག་ནས་རྒྱ་ནག་ནང་འཚོགས་རྒྱུའི་དགུན་དུས་ཨོ་རྩལ་ཐོག་ལ་གཞུང་འབྲེལ་སྐུ་ཚབ་མི་སྣ་མི་གཏོང་རྒྱུའི་ཐག་གཅོད་གསལ་བསྒྲགས་ཡང་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡང་བཞུགས་སྒར་རྡ་རམ་ས་ལར་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས། བོད་ནང་དུ་རྒྱ་ནག་གི་དྲག་གནོན་སྲིད་བྱུས་འོག་བོད་མི་ཚོར་གདུག་རྩུབ་ཇི་ཙམ་མྱངས་དང་མྱོང་བཞིན་ཡོད་པ་མིག་སྟོན་ཆེད། ཁྲོམ་ལམ་འཁྲབ་སྟོན་གྱི་རྣམ་པའི་ཐོག་ནས་ལས་འགུལ་དེ་སྤེལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་གི་ང་ཚོའི་ལས་འགུལ་ནང་ལོགས་ལ་ད་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ང་ཚོའི་གི་རོ་སྒམ་འདྲ་བོ་ཅིག་བཟོས་བཞག་ཡོད་རེད། ད་ཕུང་པོ་བླུགས་ས་དེ་འདི་ནང་ལོགས་ང་ཚོས་ག་རེ་མཚོན་ན་ད་བོད་ནང་ལོགས་རྒྱ་ནག་དམར་ཤོག་གཞུང་གིས་ད་དུས་ད་རྫུན་རང་རྫུན་དང་ཁྲམ་པ་རང་བཤད་བྱས་ང་ཚོ་རང་དབང་འགྲིག་གི་ཡོད་ཅིག་ཆོས་དད་རང་དབང་ཡོད། མང་པོ་ཅིག་སྨྲ་བརྗོད་རང་དབང་ཡོད་ལབ་ནས་འཛམ་གླིང་ཡུལ་གྲུ་ཁག་གང་སར་ཞུས་བསྡད་ཡོད་རེད། འདི་གཅིག་འདི་ག་རེ་ལབ་ན་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་འདུག་ཕུལ་བ་དང་ཁོང་ཚོ་རྒྱ་ནག་དམར་ཤོག་གཞུང་གིས་ག་རེ་ད་དམ་བཅའ་དང་མ་སོང་ན་ག་རེ་ཞུས་ཡོད་ལབ་ན། ང་ཚོ་གནས་སྟངས་ཡར་རྒྱས་གཏང་གི་ཡིན། དེ་འདྲ་ཅིག་ཞུ། ད་འདི་གི་རྦད་ལྡོག་ཕྱོགས་ཅིག་འགྲོ་གི་ཡོད་པ་འདི་ང་ཚོ་གི་དེ་ལ་སྟོན་ཡས་ཀྱི་ཐབས་ཤེས་ཅིག་ཕྱིན། ད་ལྟའི་ཆ་ལ་ད་ཨིན་ང་ཚོ་གི་འདི་ནང་ལ་སྨྲ་བརྗོད་རང་དབང་བྱས། ཆོས་དད་རང་དབང་དང་འདི་ཚོ་མེད་པ་འདི་ཁ་གསལ་པོ་རེད་ལ། དེ་འདྲའི་རྣམ་པ་སྟོན་ཅིག་ང་ཚོའི་ལས་འགུལ་ད་རེས་དམིགས་བསལ་གྱི་མ་འདྲ་བ་ཅིག་སྤེལ། སྤྱིར་བཏང་ནས་ལོ་གཅིག་གོང་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་རྒྱ་ནག་གི་བཙན་འོག་ལ་ཡོད་ཕྱོགས་ཀྱི་རྒྱལ་ཁབ་ཁག་རེད། དེ་ནང་བཞིན་གྱི་དམངས་གཙོ་དོན་གཉེར་བ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ལས་འགུལ་ལབ་ཀྱི་ལས་འགུལ་སྤེལ་བསྡད་ཡོད་རེད། ལོ་གཅིག་སྔོན་ནས་གཅིག་ནས་ལས་འགུལ་དེ་བརྒྱུད་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལ་ཡ་རྒྱ་ནག་ལ་ཚོགས་རྒྱུ་དེ་ལ་ངོ་རྒོལ་སྐྱོན་བརྗོད་བྱས་ཏེ་མར་ཕྱིར་འཐེན་བྱེད་དགོས་ལབ་ཡ་དེ་རེད། གཉིས་ནས་རྒྱ་ནག་གཞུང་ལ་ཡ་ཚོགས་ཡ་གི་ཨ་ནི་ཁོ་རང་ཚོ་ལ་ཡ་ཆ་རྐྱེན་ཡོད་མ་རེད། འོས་བབ་ཡོད་མ་རེད་ལབ་ཡ་གི་ངོ་རྒོལ་སྐྱོན་བརྗོད་ཀྱི་ཐོག་ནས་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། ད་ནང་བཞིན་ང་ཚོས་རྒྱ་གར་ལ་འདིའི་ནང་ལ་འབོད་སྐུལ་ཞུས་པ་ཡོད་པ་རེད། རྒྱ་གར་དེ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་ཡིན་དུས། འདིའི་ཐོག་ལ་ལག་ལེན་འཁེལ་བ་རེད་ཤེ་ན། མ་འོངས་པ་ བོད་པ་ཙམ་མ་ཡིན་པའི་ང་ཚོའི་གི་ད་རྒྱལ་ཁབ་མང་པོ་གྲངས་ཉུང་མི་རིགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཡ་སྙིང་རྗེ་མི་ཚང་མ་ལ་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་གཅིག་པ་ཡིན་པ་ཆ་ནས་ཨ་ནི་ཚང་མས་ཀྱི་འདིའི་ཐོག་ལ་མཉམ་རུབ་བྱེད་པ་ཞིག་ན་མ་འོངས་པ་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཞི་བདེ་ཡོང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལྟའི་ཆར་ཨ་རི་དང་ལི་ཐུ་ནི་ཡ། ནིའུ་ཛི་ལན། སི་ཀོ་ཊི་ལན། སྦེལ་ཇམ། ཐའེ་ཝན། ཨོ་སི་ཁྲུ་ལི་ཡ། དབྱིན་ཡུལ། ཁ་ན་ཌ། ཀོ་སི་ཝོ་བཅས་ཀྱིས་པེ་ཅིན་ཨོ་རྩལ་འགྲན་ཚོགས་ཐོག་གཞུང་འབྲེལ་གྱི་སྐུ་ཚབ་མི་སྣ་མངགས་གཏོང་མི་བྱེད་པའི་གསལ་བསྒྲགས་སྤེལ་ཡོད་པ་དང་ཕྱོགས་མཚུངས། འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་གཞན་ཚོས་ཀྱང་འདི་ལྟར་མཉམ་ཞུགས་མི་བྱེད་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཡི་བསྒྲགས་གཏམ་ནང་འཁོད་འདུག་ཅིང་། གོང་ཞུས་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་སྟེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ་བཅས་ཡིན་འདུག་གཞན་ཡང་རྒྱལ་སྤྱིའི་ལས་འགུལ་ཉིན་མོ་དང་བསྟུན་རྒྱ་གར་བྱང་ཕྱོགས་སྒང་ཏོག་ཁུལ་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱིས་མཚན་རྟགས་བསྡུ་རུབ་ཀྱི་ལམ་ནས་2022ལོ་ཡི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སུད་སི་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་སུད་སི་དང་ལེག་ཊེན་སི་ཊན་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་འོག་བོད་མི་དང་ཡུ་གུར་བ་སོགས་མི་གྲངས་100སྐོར་ཞིག་འདུ་འཛོམས་ཀྱི་ཐོག་ནས། པེ་ཅིན་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་དུ་གཞུང་འབྲེལ་མི་སྣ་མཉམ་ཞུགས་མི་བྱེད་པའི་ཞུ་སྐུལ་དང་། རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། སུད་སི་དང་ལེག་ཊེན་སི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། བོད་མི་དང་ཡུ་གུར་སོགས་མི་གྲངས་100ཙམ་མཉམ་འཛོམས་ཀྱིས་རིང་མིན་པེ་ཅིང་དུ་འཚོགས་གཏན་འཁེལ་བའི་དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་གཞུང་ཁག་གི་སྐུ་ཚབ་མཉམ་ཞུགས་མ་གནང་རོགས་གནང་ཅེས་ངོ་རྒོལ་སྐད་འབོད་ཀྱི་ལམ་ནས་འབོད་སྐུལ་ཞུས་སོང་། Free Tibet! Free Tibet! Free Uyghur! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལེག་ཊེན་སི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་དེ་ལྟར་ལས་འགུལ་གནང་དགོས་པའི་རྒྱུ་རྐྱེན་ངོ་སྤྲོད་གནང་དོན་དུ། ཡུ་རོབ་ནང་གི་ད་ལྟ་ཨ་རིའི་དབྱིན་ཇི་ལུང་པ་དེ་གའི་ནང་ལ་ཐག་གཅོད་བྱུང་པ་ནང་བཞིན་ཡུ་རོབ་ནང་གི་ཨ་ནི་ཆབ་སྲིད་ཀྱི་མི་སྣ་དྲག་ག་དེ་གའི་དེ་ཨ་ནི་པེ་ཅིང་གི་རྩེད་མོའི་གི་དབུ་འབྱེད་གནང་པའི་སྐབས་སུ་ཡིན་ནའི་རེད། ཨ་ནི་མཇུག་སྒྲིལ་དུས་ཡིན་ནའི་རེད། ཨ་ནི་ཕར་མ་ཕེབས་རོགས་ཞེས་འབོད་སྐུལ་རེ་ཞུ་ཡས་ཡིན། རྒྱལ་སྤྱིའི་ཨོ་ལིམ་པི་ཡའི་རྩེད་འགྲན་ལས་ཁང་ནས་སྤྱི་ལོ་2022ལོའི་དགུན་དུས་རྩེད་འགྲན་གྱི་མགྲོན་བདག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གུང་ཁྲན་ཏང་ལ་སྤྲད་པ་འདི་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་ཨོ་ལིམ་པི་ཡའི་རྩེད་འགྲན་ལས་ཁང་ནས་རམ་འདེགས་བྱས་པའི་ཚོར་སྣང་བྱུང་། དེ་འདྲ་སོང་ཙང་རང་དབང་དང་ཞི་བདེར་དགའ་བའི་སྲིད་གཞུང་རྣམས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་རིང་མིན་པེ་ཅིང་དུ་འཚོགས་གཏན་འཁེལ་བའི་དགུན་དུས་ཨོ་ལིམ་པི་ཡའི་རྩེད་འགྲན་ལ་མཉམ་ཞུགས་གནང་ན་འགྲིག་གི་མི་འདུག་ཅེས་ང་ཚོས་འབོད་སྐུལ་ཞུ་བཞིན་ཡོད་ཅེས་དང་། ཡང་སྐུ་མགྲོན་གཙོ་བོ་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ནས་ཡུ་རོབ་མངའ་ཁུལ་གྱི་བོད་མི་རྣམས་ཀྱི་མགྲིན་ཚབ་གནང་སྟེ་དགོས་འདུན་སྒྲོག་འགྲེལ་གནང་དོན་དུ། ད་དགོས་འདུན་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ཕ་གིར་མཉམ་ཞུགས་མ་གནང་རོགས་གནང་ཞེས་འདི་འབོད་སྐུལ་གཙོ་བོ་འདི་རེད་བ། འདི་འབོད་སྐུལ་ཞུ་དགོས་ཡ་འདི་ད་ཆབ་སྲིད་ཀྱི་མི་སྣ་གལ་ཆེན་པོ་འདི་ཚོ་ཕ་གིར་མཉམ་ཞུགས་གནང་བ་ཡིན་ན། རྒྱ་ནག་གཞུང་སྤོབས་པ་སྐྱེ་དགོས་ཡ་ཅིག་དང་ཁོ་ཚོ་ཤུགས་ཆེ་རུ་གཏང་དགོས་ཡ་དང་ཁོ་ཚོ་དངོས་གནས་ཅིག་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ཡ་ལ་ཁོ་ཚོ་ཅིག་སྤོབས་པ་ཆེ་རུ་འགྲོ་ཡ་གི་ཉེན་ཁ་ཆེ་པོ་ཅིག་མཐོང་གི་ཡོད་རེད་པ། ད་བར་ཨ་རིས་གཙོས་པའི་རྒྱལ་ཁབ་14ཙམ་ནས་སྐུ་ཚབ་མཉམ་ཞུགས་གནང་གི་མིན་ཅེས་ཡོངས་གྲགས་གསལ་བསྒྲགས་གནང་པ་བཞིན། ད་དུང་མུ་མཐུད་རྒྱལ་ཁབ་ཁག་ཅིག་ལ་འབོད་སྐུལ་གནང་རྒྱུ་འདི་ནི་ང་ཚོའི་མདུན་དུ་ལྷག་པའི་ལས་འགན་ཡིན་ཅེས་དང་། དམིགས་བསལ་སྐུ་མགྲོན་ཆབ་སྲིད་ཀྱི་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་འབོད་སྐུལ་གནང་དོན་དུ། ད་ངས་འབོད་སྐུལ་གཙོ་བོ་དེ་ག་རེ་གནང་དགོས་ཡོད་ཟེར་ན། ད་རྒྱལ་སྤྱིའི་IOCཚོགས་པའི་གི་ད་དངོས་གནས་ཁོ་ཅིག་རྒྱ་ནག་དམར་ཤོག་གཞུང་གི་ད་མགྲིན་ཚབ་པ་མ་གནང་རོགས་ཞུ་ཡ་ཡིན། ད་ནང་བཞིན་ཁོ་རང་ཚོ་གི་ད་ཨོ་ལིམ་པིག་གི་གཏན་འཇགས་དེ་བརྩི་སྲུང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་གི་ཚེ་སྲོག་ལ་ངེས་པར་དུ་བརྩི་བཀུར་གནང་དགོས་ཡོད་ཞུ་ཡ་ཡིན། སྤྱི་ལོ་2008ཀྱི་ལོར་རྒྱལ་སྤྱིའི་ཨོ་ལིམ་པི་ཡའི་རྩེད་འགྲན་རྒྱ་ནག་ལ་འཚོགས་པའི་རྗེས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་མེད་པའི་ཐོག་འདི་ལོ་སླར་ཡང་དགུན་དུས་ཀྱི་རྩེད་འགྲན་རྒྱ་ནག་ལ་འཚོགས་གཏན་འཁེལ་བ་འདི་ནི་བློ་འཚབ་བྱེད་དགོས་པའི་རང་བཞིན་ཡིན་ཅེས་དང་། ས་གནས་སྐུ་ཚབ་དོན་གཅོད་ཀྱི་ལས་བྱ་སྐལ་ལྡན་མཚོ་མོ་ལགས་ནས་འབོད་སྐུལ་གནང་དོན་དུ། ད་ལན་གྱི་གོ་སྐབས་འདི་བརྒྱུད་བྱས་ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་དང་བོད་མི་ཐོག་ལ་འཛིན་པའི་གི་སྲིད་བྱུས་འདི་མཁྱེན་རྟོགས་ཡོད་པའི་གི་ཐོག་ནས་ཨ་ནི་རྒྱ་ནག་སྲིད་གཞུང་ལ་བརྡ་ལན་གསལ་པོ་ཅིག་གནང་དགོས་ཀྱི་འདུག་ཞེས་བྱས་ནས་ཞུ་གི་ཡོད། བོད་མི་རིགས་ཀྱི་ངོ་བོ་འདི་རྩ་བརླག་བཏང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དུས་ཆེན་གྱི་བལྟམས་པའི་གི་ཉིན་མོ་ཐེངས་མ་ཉིན་མོ་དེ་ལ་ཨ་ནི་ཁོ་གཞུང་འབྲེལ་གྱི་ཐོག་ནས་དེ་ལ་ཨ་ནི་མཉམ་ཞུགས་མ་གནང་རོགས་གནང་ཟེར་ལབ་ནས་ང་ཚོའི་གི་འབོད་སྒྲ་དེ་འདི་རེད། དེ་གཙོ་བོ་ང་ཚོ་དགོས་འདུན་ག་རེ་འདོན་དགོས་ཟེར་ན། ད་འདི་ན་རྒྱལ་ཁབ་སོ་སོ་དང་ཚོགས་སྡེ་སོ་སོ་ལས་རྩལ་བ་སོ་སོ་ད་ཅིག་མཉམ་ཞུགས་མ་གནང་ན། ང་ཚོ་ལས་འགུལ་འདི་ངས་བསམ་ན་ཡག་པོ་བྱུང་སོང་། སུད་སི་གི་གསར་འགོད་པ་མང་པོ་ཨ་ནི་མཉམ་ཞུགས་བྱས་སོང་ཨ་ནི། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་གར་གྱི་ཕྱི་འབྲེལ་དཔོན་རིགས་ཟུར་པ་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་རྒྱ་ནག་དང་བཙན་བྱོལ་དུ་ཡོད་པའི་བོད་མིའི་དབར་དཀའ་རྙོག་དེ་གྲོས་མོལ་ཁོ་ན་བརྒྱུད་ནས་སེལ་ཐབས་བྱ་དགོས་པ་ལས། ཆབ་སྲིད་ཀྱི་གནད་དོན་འདི་ཕྱོགས་གཉིས་ཀྱི་དབར་གྲོས་མོལ་འདུམ་འགྲིག་ལ་འགོག་རྐྱེན་བར་ཆད་བཟོ་རྐྱེན་གྱུར་པ་ཡིན་ན་ཡག་པོ་ཞིག་མཐོང་གི་མི་འདུག་ཅེས་དང་། རྒྱ་ནག་དེ་ཉིད་ནུས་སྟོབས་དང་ཆ་རྐྱེན་ལྡན་མཁན་ཞིག་ཡིན་པའི་ཆ་ནས། བོད་མི་ཚོས་དུས་ཡུན་རིང་པོར་འཐབ་རྩོད་བྱེད་བཞིན་པའི་མངོན་འདོད་ལ་བསམ་ཤེས་དང་འགྲིག་འཇགས་ཡོང་ཐབས། མཐུན་རྐྱེན་སྦྱོར་སྤྲོད་ཀྱི་སྒོ་ནས་འདུམ་འགྲིག་གི་ཕྱོགས་སུ་གོམ་སྟབས་སྤོ་དགོས་པ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཕྱི་ཟླ་དང་པོའི་ཚེས་3་ཉིན་དམིགས་བསལ་བཅར་འདྲིའི་ཐོག་ལ་གསུངས་བྱུང་། ཁོང་གིས་ད་དུང་ད་ལྟའི་ཆར་རྒྱ་གར་དང་རྒྱ་ནག་དབར་གྱི་འབྲེལ་བར་ཡིད་ཆེས་ཀྱི་ཚད་གཞི་དེ་དམའ་ཤོས་སུ་སླེབས་ཡོད་པ་དང་། བོད་ལ་རང་བཙན་གྱི་གནས་བབ་ཞིག་ཕྱོགས་ག་འདྲ་ཞིག་གི་ཐོག་ནས་ཀྱང་ཡོང་རྒྱུ་ཡོད་པར་ཡིད་ཆེས་བྱེད་ཀྱི་མེད་ལ། རྒྱ་ནག་གཞུང་འཛིན་ག་འདྲ་ཞིག་སླེབས་ཀྱང་དེར་མོས་མཐུན་ཉན་འཇོག་བྱེད་ཀྱི་རེད་དྲན་གྱི་མི་འདུག་ཅེས་གསུངས་བྱུང་། ལྕམ་ནི་རུ་པ་མ་རའོ་ལགས་ནི་1973་ནས་བཟུང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་གོ་གནས་འདྲ་མིན་ཐོག་ཕྱག་ལས་གནང་པ་དང་། ཤྲི་ལང་ཀར་རྒྱ་གར་གཞུང་ཚབ་པ་དང་ཕྱི་ལོ་2006་ནས་2009་བར་རྒྱ་ནག་པེ་ཅིང་དུ་རྒྱ་གར་གྱི་གཞུང་ཚབ་པའི་གོ་གནས་འཛིན་མཁན་བུད་མེད་ཐོག་མ་དེ་ཡིན་པ་མ་ཟད། 2009་ནས་2011་བར་རྒྱ་གར་ཕྱི་སྲིད་དྲུང་ཆེ་ཡི་ཐུགས་འགན་བཞེས་པ་དང་། 2011་ལོ་ནས་ལོ་གཉིས་རིང་ཨ་མི་རི་ཀའི་ནང་དུ་རྒྱ་གར་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་རེད། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་གཏན་འཇགས་སློབ་གྲྭ་ཁག་བརྒྱད་ཡོད་པ་དེ་དག་འབྱུང་འགྱུར་ལོ་5་དང་10་ཡི་ནང་ཚུད་ལ་ཟླ་སྒྲིལ་བཏང་སྟེ། གཏན་འཇགས་སློབ་གྲྭ་གསུམ་ཙམ་གྱི་ནང་བསྡུ་སྲིད་པའི་གནས་སྟངས་ཆགས་ཡོད་པ། བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1960་ལོ་ཡི་ཕྱི་ཟླ་5་པའི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་བའི་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་སུ་ད་ལྟའི་ཆར་གཏན་འཇགས་སློབ་གྲྭ་ཁག་བརྒྱད་ཡོད་པ་ལས། རྡ་སྟེང་བོད་ཁྱིམ་སློབ་གྲྭ་དང་། རྡ་ཤོད་བོད་ཁྱིམ། གོ་པལ་པུར་བོད་ཁྱིམ། སུ་ཇཱ་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ། ལ་དྭགས་བོད་ཁྱིམ། སྦེལ་ཀོབ་བོད་ཁྱིམ། སེ་ལ་ཀུའི་བོད་ཁྱིམ་བཅས་ཡིན་ཞིང་། ད་ལྟའི་ཆར་སློབ་གྲྭ་དེ་དག་དངོས་སུ་ཟླ་སྒྲིལ་གནང་མེད་ཀྱང་། འབྱུང་འགྱུར་ལོ་5་དང་10་ནང་ཚུད་ལ་གཏན་འཇགས་སློབ་གྲྭ་ཁག་བརྒྱད་ཡོད་པ་དེ་ཟླ་སྒྲིལ་བཏང་སྟེ་སློབ་གྲྭ་ཁག་གསུམ་ཙམ་ཆགས་སྲིད་པ་འགྲེལ་བརྗོད་གནང་བྱུང་། ད་ད་ལྟའི་གི་གནས་སྟངས་དུ་འགྲོ་བསྡད་པ་ཡིན་ན། ཕལ་ཆེར་སློབ་གྲྭ་ད་ལྟ་བརྒྱད་ཡོད་པ་ནང་ནས་ཕལ་ཆེར་སློབ་གྲྭ་ད་ཅིག་གསུམ་བཞི་ལ་ཡ་ཨ་ནི་ཅིག་ད་ཟླ་སྒྲིལ་བ་ཆགས་འགྲོ་ཡས་ཀྱི་གནས་སྟངས་ལ་དེ་འདྲ་བ་མཐོང་གི་འདུག། སློབ་གྲྭ་ཁག་ཟླ་སྒྲིལ་གཏོང་དགོས་པའི་རྒྱུ་རྐྱེན་གཙོ་བོ་གཉིས་ཡོད་པ་ལས། དང་པོ་ནི་བོད་ཁྱིམ་སློབ་གྲྭ་དེ་གཙོ་བོ་བོད་ནས་ཕེབས་པའི་བོད་ཕྲུག་ཚོར་དམིགས་ཏེ་རྒྱ་སྐྱེད་བཏང་བ་ཞིག་ཡིན་ན་ཡང་། 2008་ནས་བཟུང་བོད་ནས་ཡོང་མཁན་ཧ་ཅང་གི་ཉུང་དུ་འགྲོ་བཞིན་ཡོད་པ་མ་ཟད། 2019་ལོར་བོད་ཁྱིམ་སློབ་གྲྭར་བོད་ནས་བོད་ཕྲུག་རྐང་གཅིག་ལས་ཕེབས་འབྱོར་བྱུང་མེད། གཉིས་ནི་2019་ལོ་ཡི་སྤྱི་ཟླ་2་པའི་ནང་སྐོང་ཚོགས་གནང་བའི་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་ཐོག་གྲོས་ཆོད་བྱུང་བ་ལྟར། སློབ་གྲྭ་ཁག་ཟླ་སྒྲིལ་གཏོང་འགོ་བཙུགས་ཡོད་པ་རེད། འོན་ཀྱང་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ཅིག་གི་ནང་འཛིན་གྲྭ་ཉུང་དུ་བཏང་ཡོད་པ་ལས། སློབ་གྲྭ་ཆ་ཚང་ད་བར་ཟླ་སྒྲིལ་གཏོང་དགོས་བྱུང་མེད་པ་འགྲེལ་བརྗོད་གནང་། ད་ད་ནང་བཞིན་ང་ཚོ་ད་སུ་ཇཱ་བོད་ཁྱིམ་སློབ་གྲྭ་ཆ་བཞག་ན་སྔས་མ་འཛིན་གྲྭ་12་བར་དུ་ཡོད་རེད་པ། ཚུར་ཟླ་སྒྲིལ་བྱས་བྱས་ནས་སུ་ཇཱ་བོད་ཁྱིམ་འདི་གི་ཨ་ནི་འཛིན་གྲྭ་12་10་པ་བར་དུ་ཡོད་པ་བྱས། ཨ་ནི་འཛིན་གྲྭ་12་འདི་ཨ་ནི་གོ་པལ་པུར་དང་རྡ་སྟེང་ལ་ཚུར་ཨ་ནི་ཟླ་སྒྲིལ་དུ་ཞུས་བཞག་པ་རེད། དེ་འདྲ་མ་གཏོགས་ཀྱི་སློབ་གྲྭ་ཁོ་རང་ཆ་ཚང་སྒོ་བརྒྱབ་བྱས་པའི་གི་ཟླ་སྒྲིལ་བཏང་ནས་སྒོ་བརྒྱབ་བྱས་པ་གནས་སྟངས་ད་ལྟའི་བར་བྱུང་ཡོད་མ་རེད། དེ་དང་ཕྱོགས་མཚུངས་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་གྲོས་གཞི་དོན་ཚན་དང་པོའི་དགོངས་དོན་ལྟར། བོད་མིའི་གཞིས་ཆགས་ཁག་གི་གཞི་རིམ་འོག་མ་རྣམས་གནས་ཐབས་དང་། གཞི་རིམ་བར་མ་དང་གོང་མ་རྣམས་སློབ་གྲྭ་སོ་སོའི་གནས་བབ་དང་བསྟུན་གོ་བསྡུར་དང་ཟླ་སྒྲིལ་གནང་ཐུབ་ན། དཔལ་འབྱོར་བསྲི་ཚགས་དང་མིའི་ནུས་ཤུགས་མཉམ་སྤུངས་ཐུབ་པས། དེ་ལྟར་གནང་གལ་ཆེ་ཞེས་གྲོས་ཆོད་བཞག་པ་བཞིན། 2022་ནང་སློབ་ཕྲུག་གྲངས་289་ཡོད་པའི་རྡ་ཤོད་བོད་ཁྱིམ་སློབ་གྲྭའི་གཞི་རིམ་བར་མ་དེ་སློབ་གྲྭ་གཞན་ཁག་ནང་ཟླ་སྒྲིལ་བཏང་ཚར་ཡོད་འདུག། ད་ལྟ་གཅིག་གི་ད་ཉེ་འཁོར་ཡོད་དེ་གའི་གི་བོད་མི་ཁ་ཐོར་བ་རེད། ད་ག་ནང་བཞིན་གི་གཅིག་ང་ཚོ་ཕ་གི་ནོར་བུ་གླིང་ཁ་རེད། ཨ་ནི་སྨན་རྩིས་ཁང་རེད། གངས་སྐྱིད་རེད། འདི་འདྲའི་ཐོག་ནས་ཡང་སྤུ་གུ་གཅིག་གི་མ་གི་རྡ་ཤོད་ལ་ཡ་གཅིག་གི་སློབ་འཇུག་ཞུ་བསྡད་མཁན། ཉིན་མོ་སློབ་གྲྭ་བཏང་བསྡད་མཁན་གི་ཡོད་རེད། ཨ་ནི་ཁོ་ཚོའི་ཕ་མ་ཚོ་གི་ཨ་ནི་འདི་གཅིག་གི་ག་ཚོད་སློབ་གྲྭ་མ་གི་མུ་མཐུད་གནས་དགོས་འདུག་ཟེར་ནས། སྔོན་མ་ལོ་གཅིག་གཉིས་ཤིག་སྔོན་ལ་སྒོ་རྒྱབ་གྲབས་བྱེད་དུས་སྐབས་ལ་ཡ་དེ་འདྲས་ཟེར་ན་ནི་ག་ཚོད་བསམ་ཚུལ་དེ་རེ་སྐུལ་ཆེན་པོ་ཞུས་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་ད་ད་ལྟ་ང་ཚོ་འཛིན་གྲྭ་ལྔ་པ་བར་དུ་མ་གི་རྡ་ཤོད་འདུག་བྱས། ཨ་ནི་གཞན་པ་དེ་ཚང་མ་ད་སློབ་གྲྭ་ཁག་ལ་ཕར་ཨ་ནི་ཟླ་སྒྲིལ་དུ་ཞུས་པ་རེད་ཞུ་ཡིན། ད་ལྟའི་ཆར་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་སུ་ཁྱོན་སློབ་གྲྭ་ཁག་11་ཡོད་པའི་ཁོངས་ནས་སློབ་ཕྲུག་མི་ཉུང་བ་ཞིག་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་མ་ཡིན་པ་རེད། གཞི་རྩའི་ཆ་ནས་2018་ལོའི་ནང་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་སུ་ཁྱོན་བསྡོམས་སློབ་ཕྲུག་གྲངས་7914་ཡོད་པ་དེ། 2021་ལོའི་ནང་སློབ་ཕྲུག་གྲངས་6347་ཡོད་འདུག་ཅིང་། མདོར་ན་འདས་པའི་མི་ལོ་གསུམ་ལྷག་ཙམ་ནང་སློབ་ཕྲུག་གྲངས་1557་ཉུང་དུ་ཕྱིན་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེའི་ས་ཁུལ་15་མིང་བརྗེ་བསྒྱུར་བྱས་པའི་ཐད། རྒྱ་གར་དབུས་གཞུང་ཁྲིམས་ཀྱི་བློན་ཆེན་ཀི་རན་རི་ཇི་ཇུ་ལགས་ཀྱིས་ངོས་ལེན་མེད་པ་བརྗོད་པ་དང་འབྲེལ། རྒྱ་ནག་གཞུང་གི་བྱེད་ཐབས་འདིས་རྒྱ་གར་གྱི་གནས་བབ་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད་ཅེས་གསུངས་པ། རྒྱ་གར་གྱི་དཔལ་འབྱོར་དུས་བབ་གསར་ཁང་གིས་ལུང་འདྲེན་བྱས་འདུག། དེ་ཡང་རྒྱ་གར་ཁྲིམས་ཀྱི་བློན་ཆེན་ཀི་རན་རི་ཇི་ཇུ་ལགས་ཀྱིས་མཛད་སྒོ་ཞིག་གི་ཟུར་དུ་གསར་འགོད་པའི་དྲི་བར་བཀའ་ལན་གནང་པའི་སྐབས། ཨ་རུ་ན་ཅལ་གྱི་མིང་འདི་རྒྱ་གར་རྒྱལ་ཁབ་འདི་ཡི་མིང་བཏགས་པ་ཡིན་པས། ང་ཚོ་ཚང་མས་ངོས་ལེན་བྱེད་ཀྱི་ཡོད་ལ། ང་ཚོས་སྲོལ་རྒྱུན་གྱི་མིང་དང་སྤྱི་ཚོགས་ཀྱི་ངོ་བོ་འདི་རྟག་ཏུ་གནས་རྒྱུ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ནི་རྒྱ་ནག་སྤྱི་དམངས་གནད་དོན་བློན་ཆེན་ལས་ཁུངས་ཀྱིས་རྒྱ་ཡིག་དང་བོད་ཡིག་བཅས་ཀྱི་ཐོག་ནས་ཨ་རུ་ན་ཅལ་གྱི་མངའ་སྡེའི་འོག་གི་ས་ཁུལ་15་ལ་མིང་གཅིག་གྱུར་ཡོང་ཐབས་བྱས་པ་ཟེར་ནས། སྤྱི་ཟླ་12་ཀྱི་ཚེས་29་ཉིན་མིང་འདོགས་བྱས་པའི་གནས་ཚུལ་བྱུང་ཡོད་ཅིང་། འདི་ནི་རྒྱ་ནག་གཞུང་གིས་2017་ལོར་ས་ཁུལ་དྲུག་གི་མིང་བརྗེ་བསྒྱུར་བྱས་པའི་གསལ་བསྒྲགས་བྱས་པའི་རྗེས་སུ་ད་རེས་ཐེངས་གཉིས་པ་དེ་ཡིན་ཞིང་། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་ཁུལ་འདི་བོད་ཀྱི་ལྷོ་ཕྱོགས་ས་ཁུལ་ཞེས་བརྗོད་ནས་རྒྱ་ནག་གི་བདག་དབང་ཡོད་པ་བརྗོད་ཀྱི་ཡོད་པ་རེད། འདི་ནི་གནད་དོན་དབྱེ་ཞིབ་པ་ཚོས་ལ་དྭགས་ས་ཁུལ་དུ་2020་ལོར་མཐའ་མཚམས་དམག་མི་ཡི་དབར་གདོང་ཐུག་དང་། འབྲོག་ལམ་ཁུལ་དུ་2017་ལོར་འཁྲུག་རྩོད་བྱུང་བ་བཅས་ལ་གཞིགས་ཏེ། རྒྱ་ནག་དམར་ཤོག་ཚོགས་པས་རྒྱ་སྐྱེད་རིང་ལུགས་ཀྱི་ཐབས་ཇུས་འཛིན་གྱི་ཡོད་པ་འདིའི་འོག་ནས་བྱུང་བ་ཞིག་ཡིན་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་མཐའ་མཇུག་ཏུ་ཟླ་བ་སྒྲོལ་མ་ལགས་ཀྱིས་བླངས་པའི་གླུ་གཞས་འབྲོག་པའི་བུ་མོ་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།